མཁྱེན་ནོ། ང་ཡི་བླ་མ་རྒྱལ་དབང་འབྲུག་པ་མཁྱེན། ང་ཡི་བླ་མ་རྒྱལ་དབང་འབྲུག་པ་མཁྱེན། རྒྱལ་བསྟན་འཛིན་པའི་མངའ་བདག་རྒྱལ་དབང་མཆོག་སྐུ་གཟུགས་མཚན་དང་དཔེ་བྱད་བརྒྱན་པ་ཡིས། རྒྱལ་གྱི་དཀྱིལ་འཁོར་མཛེས་པའི་འོད་ཟེར་གྱིས། རྒྱུན་དུ་གཞན་དོན་མཛད་པ་ངོ་མཚར་ཆེ། རྒྱུན་དུ་གཞན་དོན་མཛད་པ་ངོ་མཚར་ཆེ། བླ་མ་མཁྱེན་ནོ། ང་ཡི་བླ་མ་རྒྱལ་དབང་འབྲུག་པ་མཁྱེན། ང་ཡི་བླ་མ་རྒྱལ་དབང་འབྲུག་པ་མཁྱེན། སྙིང་སྡུག་འགྲོ་བའི་སྐྱབས་མགོན་རྒྱལ་དབང་མཆོག་གདུང་བྱང་ཡན་ལག་དྲུག་གི་བདག་ཉིད་ཀྱིས། Gyalwang Drukpa ji, बहुत बहुत स्वागत है आपको इस एंशिएंट सिटी में। What is the motto and what is the purpose to visit here, and what message you want to give to the countrymen of India? Oh, I'm very happy to be here, and my motivation is to help eco-friendly way of living and to promote this and to help all the Indians and all the beings all over. ང་ཡི་བླ་མ་རྒྱལ་དབང་འབྲུག་པ་མཁྱེན། ང་ཡི་བླ་མ་རྒྱལ་དབང་འབྲུག་པ་མཁྱེན། རྒྱལ་བསྟན་འཛིན་པའི་མངའ་བདག་རྒྱལ་དབང་མཆོག་སྐུ་གཟུགས་མཚན་དང་དཔེ་བྱད་བརྒྱན་པ་ཡིས། རྒྱལ་གྱི་དཀྱིལ་འཁོར་མཛེས་པའི་འོད་ཟེར་གྱིས། རྒྱུན་དུ་གཞན་དོན་མཛད་པ་ངོ་མཚར་ཆེ། རྒྱུན་དུ་གཞན་དོན་མཛད་པ་ངོ་མཚར་ཆེ། བླ་མ་མཁྱེན་ནོ། དེ་ནས་རྗེ་བཙུན་སྤྱན་རས་གཟིགས་ལ་ཡང་ཐུགས་ཀྱི་དབང་ཕྱུག་ཟེར་གྱི་ཡོད་རེད། ཨ་ནི་གསུང་གི་དབང་ཕྱུག་ལ་འཇམ་པའི་དབྱངས་ཟེར་བྱས་དེ་འདྲས་ཅིག་གསུངས་འདུག་བ། དེ་འདྲས་ཡིན་དུས་ཙམ་པ་ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཟེར་དུས་ཙམ་པ་སངས་རྒྱས་ནས། སངས་ཅིག་རྒྱས་ཚར་བའི་གཞུག་གུ་ལ་ཨ་ནི་སངས་རྒྱས་དེ་ལ་ཡང་སྐུ་གསུང་ཐུགས་ཀྱི་ཡོན་ཏན་རྣམ་པ་གསུམ་ཟེར་ནས་མི་འདུག་མཁྱེན་པ་དང་བརྩེ་བ་དང་ནུས་པ་གསུམ་དེ་ཡིན་གཅིག་མིན་གཅིག་ཡོད་དགོས་ཀྱི་ཡོད་རེད། སངས་རྒྱས་ཀྱི་དབྱིན་ཇི་སྐད་ལ་མ་སོང་ན་ཨེས་པེག་འདྲ་པོ་དེ་ག་ཚད་ཡོད་རེད་ཟེར་ན། ད་མང་པོ་ཡོད་རེད་དེ། ཁྱོན་དུ་མདོར་བསྡུས་ཡོང་ན་གསུམ་གྱི་ནང་འདུ་གི་ཡོད་རེད། འོ་བྱས་ཙང་ང་དེ་ལ་མིང་ཐ་དད་པ་བཏགས་ན་མིང་གཅིག་གཞན་དག་ཅིག་བཏགས་ན་དེ་ནས་མཁྱེན་བརྩེ་ནུས་གསུམ་ཟེར་གྱི་འདུག་བ། དེ་འདྲ་རེད། ཨེན་ཅིག་སྐུ་གསུང་ཐུགས་ཀྱི་ཡོན་ཏན་གསུམ་ཟེར་གྱི་ཡོད་རེད། གང་ལྟར་དེ་འདྲའི་གི་ཕ་གི་ཅིག་ད་གསང་སྔགས་ཀྱི་ནང་བྱས་པ་ཡིན་ན། འོ་དེ་ནི་གཅིག་གི་ག་རེ་ཟ། ཨོ་ཡ། ཆོས་ཅི་ཟ། ཆོས་ཀྱི་འབྱུང་གནས་ཀྱི་དེ་ཉིད་གསུམ་ཟེར་ཡ་འདྲ་པོ་དེ་འདྲ་གསུང་གི་འདུག་བ། ད་ཆོས་འབྱུང་ཟེར་ཡ་འདྲ་པོ་ཆོས་འབྱུང་གི་ད་གྲུ་གསུམ་དེ་ལ་ཡ་བཞག་ནས་དེ་འདྲའི་གི་ད་གསུམ་དེ་ལ་གསུམ་དེ་ད་གསུམ་ཚན་བཞག་སྟངས་འདྲ་པོ་དེ་འདྲའི་ཅིག་གསུང་གི་ཡོད་རེད། དོན་དག་གཅིག་རེད། མདོར་ན་ང་རང་ཚོས་སངས་རྒྱས་ཅིག་ཐོབ་ན་ད་ང་རང་ཚོས་སངས་རྒྱས་ཐོབ་པའི་སྐབས་ལ་དེ་ནི་ཡོན་ཏན་གསུམ་དང་ལྡན་དགོས་ཀྱི་ཡོད་རེད། མཁྱེན་པའི་ཡོན་ཏན་དང་ལྡན་པ་རྗེ་བཙུན་ད་དེའི་དེ་ནི་མཁྱེན་པའི་ཡོན་ཏན་གྱི་ད་གང་ཟེར་དགོས་རེད། ང་རང་ཚོའི་ཞི་ལྷག་གི་རྣམ་པར་ཤར་སོང་བ་དེ་རྗེ་བཙུན་འཇམ་པའི་དབྱངས་རེད། ཨ་ནི་བརྩེ་བའི་ནུས་པ་བརྩེ་བའི་ཡོན་ཏན་དེ་གི་ཕར་ཞི་ལྷག་གི་རྣམ་པར་ཤར་སོང་བ་དེ་ལ་ཡ། ག་ཟེར་རེད། རྗེ་བཙུན་སྤྱན་རས་གཟིགས་རེད། འཕགས་པ་སྤྱན་རས་གཟིགས་རེད། ཨ་ནི་གཅིག་ནུས་པའི་ཡོན་ཏན་དེ་ཕར་ཞི་ལྷག་གི་རྣམ་པ་ལ་ཕར་སྐུའི་རྣམ་པ་ལ་ཕར་ཤར་སོང་བ་དེ་ལ་ཡ་ཕྱག་ན་རྡོ་རྗེ་རེད། རེད་བ། དེ་འདྲ་ཡིན་དུས་ད་ང་ཚོ་སྤྱིར་བཏང་གྲོང་པའི་ཨ་ཕ་ཨ་མས་ཚང་མས་ཧ་གོ་གི་ཡོད་རེད། རིགས་གསུམ་མགོན་པོ་ཟེར་རེད་བ། རིགས་གསུམ་མགོན་པོ་ཟེར་ཡ་དེ་ཟེར་བ་རེད་བ། རིགས་གསུམ་ཟེར། ཡོན་ཏན་གྱི་རིགས་རྣམ་པ་གསུམ་དུ་ཡོད་པས་ན་རིགས་གསུམ་ཟེར་གྱི་ཡོད་རེད། ད་ དེ་འདྲའི་བྱས་ནས་ད་ད་རིང་མང་པོ་མི་བཤད། འགོ་བཙུགས་ནས་ད་རིང་གང་བློ་མའི་ལུང་གི་འགོ་བཙུགས་ནས་སང་ཉིན་ནས་ཕར་ལ་ཆོས་གང་བཤད་ད་ལྟ་ཏན་ཏན་ཡོད་མ་རེད། ཨེ་ནི་གང་བྱུང་མང་བྱུང་རེད། གང་ལྟར་ད་ང་རང་ཚོ་ཨིན་ཇི་སྐད་ལ་མ་སོང་སི་པོན་ཊེ་ནི་ཡས་རེད་ཡོད་བ། ང་རང་ཚོ་དེ་ག་ཡི་དེ་ལ་ཕོར་མལ་ཞེ་པོ་ཅིག་ག་ཡི་ཡོད་མ་རེད། བཤད་མཁན་བླ་མ་ཡི་ག་ཡི་ཐབས་ཆག་ང་འདྲ་པོ་རེད། ཉན་མཁན་ཁྱེད་རང་ཚོ་ཡི་ད་སྤྱིར་བཏང་ཡིན་པའི་གང་ཟག་དབང་པོ་ཡང་རབ་ཞེ་པོ་དེ་འདྲའི་ཡོད་མདོག་ཁ་པོ་རེད། ཁྱེད་རང་ཚོ་ནང་མི་ཤེས་མང་ཆེ་བ་ང་དང་ང་འདྲ་བ་ཤ་སྟག་རེད། བྱས་དུས་ད་ལྟ་ང་ཚོ་ཚང་མ་ད་ཅིག་སྐྱིད་པོ་བྱས་ནས། གང་ལྟར་ཅིག་ལུས་ངག་ཡིད་གསུམ་གྱི་ཆོས་དང་མཐུན་པ་ཅིག་བྱུང་ན་ནི་ཞེ་དྲག་ཞེ་དྲག་གི་ད་ཅིག་རྣམ་འཇོག་མང་པོ་ཅིག་རྣམ་པར་བཞག་འཇོག་མང་པོ་ཅིག་བྱེད་དགོས་ག་ཡི་ཡོད་མ་རེད། བྱས་ཙང་ང་རང་ཚོས་ད་གང་བྱུང་བྱུང་འདྲ་པོ་ཞིག་རེད་བ། གང་ལྟར་ཆོས་ཀྱི་སྐད་ཆ་ཞིག་བཤད་ནས་ཟིན་ཏེ་ཆོས་བཤད་རེད་རེད་བ། འཇིག་རྟེན་གྱི་སྐད་ཆ་བཤད་ན་ནི་འཇིག་རྟེན་བཤད་ཀྱི་ཡོད་རེད། ཆོས་ཀྱི་སྐད་ཆ་ཞིག་བཤད་ནས་ཟིན་ཏེ་གང་ལྟར་ག་རེ་གི་མིང་འདྲ་པོ་ག་རེ་བཏགས་ན་ཡང་འདྲ་རེད་བ། སྔོན་འགྲོ་བཤད་རོགས་ཞེས་ཟེར་གྱི་ཡོད་རེད། ད་དེ་ཡིན་ན་ནི་སྙིང་ཐིག་གི་ཀློང་ཆེན་སྙིང་ཐིག་བཤད་དགོས་ཡིན་ན་ཟེར་གྱི་ཡོད། ཡང་ཅིག་ཁ་ཤས་ཅིག་གིས་ཕྱག་ཆེན་བཤད་རོགས་ཅིག་ཟེར་གྱི་འདུག་ད་དེ་འདྲ་ཡིན་ན་ཉི་མ་གཅིག་ལ་ཕྱག་ཆེན་བཤད་ན་འགྲིག་གི་རེད་པ། ད་ག་མི་མང་པོ་ཅིག་གིས་སྤྱོད་འཇུག་བཤད་རོགས་ཅིག་ཟེར་གྱི་བཤད་པ་ནང་བཞིན་དེ་འདྲ་ཟེར་གྱི་འདུག་ད་སྤྱོད་འཇུག་བཀླག་མཁན་དོ་ཁོ་མ་རེད་བསམ་གྱི་འདུག་ཉི་མ་ནང་ལ་ཉི་མ་མང་པོ་ཞེ་པོ་ཅིག་ཡོད་མ་རེད་པ། དེའི་ནང་ལ་དེ་ནི་དཔེ་ཉི་མ་རྟག་པར་ཞིག་ཆུ་ཚོད་མང་པོ་ཅིག་བཤད་ན་ཡང་དཀའ་ལས་ཁག་པོ་རེད་པ། བཤད་མཁན་དཀའ་ལས་ཁག་པོ། ཉན་མཁན་དཀའ་ལས་ཁག་པོ། བྱས་ཙང་དེ་འདྲའི་འདྲ་པོ་ཅིག་ད་སང་ཉིན་ནས་ཕར་ལ་ཉི་མ་རྟག་པར་ཅིག་ཆོས་བཤད་བུད་ཙི་བུད་ཙི་བུད་ཙི་བྱེད་ཀྱི་རེད། ཨེ་ཞེ་དྲག་ཞེ་དྲག་རྒྱ་ཆེན་པོ་ང་ཚོ་བཤད་མཁན་གྱིས་བཤད་ཤེས་ཀྱི་མ་རེད་ལ། ཉན་མཁན་ལ་ཉན་ལོང་མེད་པ་རེད། ད་དེ་འདྲའི་རེད། དེ་ནི་ཚང་མ་ལོག་གི་ཀུན་སློང་འདི་རྣམ་པར་དག་པ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཐེག་པ་ཆེན་པོ་ཟེར་ནས་ཆེན་པོ་རེད་ཡ་གི་རྩ་བ་འདྲ་པོ་དེ་ཆེན་པོ་གསུམ་ཟེར་ནས་རེད་བ། ཀུན་སློང་ཆེན་པོ་དང་དངོས་གཞི་ཆེན་པོ་དང་བསྔོ་བ་ཆེན་པོ་ཟེར་ནས་ཆེན་པོ་གསུམ་ཟེར་གྱི་འདུག་བ། ད་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཟེར་གྱི་འདུག་བ། དང་པོ་དེ་ལ་ཡ་ཀུན་སློང་དེ་ལ་ཡ་དངོས་གནས་དྲང་གནས་ཀྱི་ད་ལན་དཔེ་དེ་ཕ་ཅིག་པ་ཏི་ཡ་ཏྲ་ཟེར་ཡ་དེ་བྱས་ནས་སེམས་ཅིག་གནས་སྐོར་བྱས་ནས་གོམ་པ་རྒྱབ་འགྲོ་ཡ་དེ་སེམས་ཅན་ཚང་མའི་དོན་དག་ལ་ཡིན་ཟེར་ཞེས་རེད་བ། སེམས་ཅན་ཚང་མ་དང་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་བྱས་ཡིན་བསམ་པ་འབར་འབུར་རེ་ཅིག་བྱེད་རྒྱུ་ཡོད་མ་རེད། མི་ཁ་ཤས་ཡང་མི་ཁ་ཤས་འབར་འབུར་རེ་ཅིག་ལུས་འགྲོ་གི་ཡོད་ཀྱི་རེད་བ། ང་རང་འདྲ་པོ་ཅིག་ལ་ཆ་བཞག་ན་དེ་འདྲས་ཡོང་སྲིད་མདོག་ཁ་པོ་རེད། འབར་འབུར་རེ་བྱས་རེད་བ། གང་ཡིན་གོ་ཡིན་མེད་པར་སྐྱིད་པོ་རེ་ཅིག་ཐོག་ནས་དུས་ཚོད་རྫོགས་འགྲོ་བ་ཅིག་ཡོད་རེད། ཡང་ཁ་ཤས་ཡང་ཀུན་སློང་ངན་པ་ཡོད་མདོག་ཁ་པོ་རེད། དཔེར་ན་ཅིག་གཟུགས་པོ་ཡག་པོ་ཡོང་ཡ་འདྲ་པོ། ཅིག་ང་རང་ཅིག་གཟུགས་པོ་བདེ་པོ་ཡོང་ཡ་འདྲ་པོ། ཡང་ཅིག་གིས་སོ་སོའི་ཅིག་མིང་དང་གཏམ་འདྲ་པོ་དེ་འདྲས་ཡོང་ཡ་འདྲ་པོ། ད་དེ་འདྲས་ཀྱི་ཀུན་སློང་ངན་པ་དེ་འདྲས་ཡོད་སྲིད་མདོག་ཁ་པོ་དེ་ཚོ་རྩ་ནས་མེད་པ་བྱས་རེད་བ། དེ་ནི་ཡང་བར་བུ་རེ་ལུང་མ་བསྟན་གྱི་ནང་ལ་བཞག་བཞག་པ་དེ་འདྲས་མ་ཡིན་པ། ཀུན་སློང་བཟང་ངན་ལུང་མ་བསྟན་པ་གང་ཡང་མེད་པ། ལུང་མ་བསྟན་པ་ཟེར་མཁན་དེ་མིང་ལུང་དུ་མ་བསྟན་པ་ཟེར་གྱི་ཡོད་རེད་མ་གཏོགས། མགོན་པོ་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་འདུག་བ། ལུང་མ་བསྟན་པ་ཕལ་ཆེ་བ་མི་དགེ་བ་མིན་པ་མེད་གསུངས་འདུག་བ། མི་དགེ་བའི་ནང་འདུ་བ་ཡིན་གསུངས་འདུག་བྱེད་དུས་ཙམ་པ་ལུང་མ་བསྟན་པ་ཟེར་གྱི་ཡོད་རེད་མ་གཏོགས་མི་དགེ་བའི་ནང་འགྲོ་གི་རེད་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་གཟབ་གཟབ་བྱས་ནས་ཅིག་གི་ཆར་པ་ཆོར་བྱས་ཆར་པ་ཆོར་བྱས་གཡུག་མ་བཞག་པ། ཀུན་སློང་དེ་ལ་བསྒྱུར་བཅོས་ཀྱང་ད་གོམ་པ་ཅིག་བརྒྱབ་ནས་དེ་ཚོ་གོམ་པ་གཅིག་སོར་གང་གི་གོམ་པ་བརྒྱབ་ཕྱིན་པ་ཡིན་ནའི་གོམ་གང་གི་གོམ་པ་བརྒྱབ་ཕྱིན་པ་ཡིན་ནའི་ཁོ་དངོས་གནས་དྲང་གནས་ཀྱི་སེམས་ཅན་གྱི་དོན་དང་། སངས་རྒྱས་ཀྱི་བསྟན་པའི་དོན་དང་བླ་མའི་ཞབས་ཏོག་ལ་འགྱུར་བར་ཤོག་ཅིག་བསམ་པའི་དེ་འདྲས་ཀྱི་བསམ་བློ་དཔེ་རྒྱ་ཆེན་པོ་ཞིག་དུས་རྒྱུན་དུ་བཏང་ན་དེ་ལ་ཀུན་སློང་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་བསྐྱེད་ཟེར་གྱི་ཡོད་རེད་ད། རེད་བ། བྱང་ཆུབ་ཀྱི་སེམས་བསྐྱེད་ཟེར་ན་ད་མདོར་བསྡུས་འདི་འདྲ་ཞིག་ནང་འདུ་གི་ཡོད་རེད། ད་བྱང་ཆུབ་སེམས་བསྐྱེད་རྒྱ་ཆེན་པོ་བྱས་ན་མང་པོ་བཤད་ཀྱི་འདུག་བ། རེད་བ། ཅི་ཟེར། མངོན་རྟོགས་རྒྱན་གྱི་ནང་གསུངས་འདུག་ཅི་ཟེར། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡ་དེ་ན་འདུ་གི་ཡོད་རེད། ད་མང་པོ་རྒྱ་ཆེན་པོ་ཞིག་མ་བཤད་ན་རེད་བ། བྱེད་དུས་ཙམ་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་འདོད། ཐོབ་པར་འདོད་པ་གང་ཞིག་ལ་སེམས་ཅན་གྱི་དོན་དག་ལ་ཡིན་པ་ཞིག་ཧ་གོ་དགོས་ཀྱི་ཡོད་རེད། ད་དེ་གཉིས་ལ་ཟུར་གཉིས་ཟེར་ཕྱོགས་གཉིས། ཅི་ན་ཅི་ཟེར་གསུངས་འདུག་བ། ཟུར་གཉིས་དང་དོན་གཉིས་ཟེར་ཅིག་གསུངས་འདུག་བ། ད་གང་ཡིན་ན་དེ་གཉིས་ཀྱི་བསམ་བློ་དེ་དགོས་ཀྱི་ཡོད་རེད། རང་རྫོགས་པའི་སངས་རྒྱས་མི་ཤེས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་ཡིན་བསམ་པ་དེ་ཡང་སངས་རྒྱས་རྫོགས་པའི་སངས་རྒྱས་ཐོབ་ཡ་དེ་རང་གཅིག་པུའི་དོན་དག་མ་ཡིན་པ་སེམས་ཅན་ཚང་མའི་དོན་དག་ལ་བསམ་པ་བྱུང་དེ་འགྲིག་བསྡད་ཡོད་རེད། ད་དེ་རེད་བ། ད་རྫོགས་པའི་སངས་རྒྱས་ཐོབ་ཟེར་ཡ་དེ་ཡག་པོ་ཅིག་ཤེས་ཀྱི་ཡོད་མ་རེད། ང་ཚོ་མང་ཆེ་བས་ཤེས་ཀྱི་ཡོད་རེད། དཔེ་ཆ་ད་ལྟ་ཚེ་ལྟ་འདོད་ཡོད། རྫོགས་པའི་སངས་རྒྱས་ཟེར་མཁན་གྱི་དོན་དག་དེ་ཁ་ནས་ཤེས་ཀྱི་ཡོད་རེད། ད་དེ་དཔེ་ཉམས་ལེན་བྱེད་ཀྱི་ཡོད་མེད་དཀའ་ལས་ཁག་པོ་རེད། ཧ་གོ་མ་རེད་བ། ཡིན་ནའི་ད་ང་རང་ཚོ་མི་མང་ཆེ་བ་ཅིག་གིས་དཔེ་ཆ་མ་བལྟས་པ་སོང་ཙང་། དེ་ནི་སངས་རྒྱས་ཟེར་ཡ་དེ་ག་རེ་ཅིག་ཟེར་གྱི་ཡོད་ཧ་གོ་གི་མ་རེད། ཡིན་ནའི་ད་སངས་རྒྱས་ཟེར་ཡ་དེ་གཞན་ག་ཡི་ཡོད་མ་རེད། མདོར་བསྡུས་པ་ཡིན་ན་སྐྱོན་ཀུན་ཟད་པ་ཡོན་ཏན་ཀུན་དང་ལྡན་པ་ཅིག་ལ་སངས་རྒྱས་ཟེར་གྱི་ཡོད་རེད། རེད་བ། ཅིག་སངས་རྒྱས་སྐྱོན་ཆ་རེ་ཡོད་པ་ཡང་ཡོན་ཏན་ཆ་རེ་ཡོད་པ་ཅིག་ལ་སངས་རྒྱས་ཟེར་གྱི་མ་རེད། སངས་རྒྱས་ཟེར་མཁན་དེ་སྐྱོན་ཚང་མ་དང་བྲལ་བ་ཡོན་ཏན་ཀུན་དང་ལྡན་པ་རེད་བ། དེ་འདྲའི་ཅིག་ལ་སངས་རྒྱས་ཟེར་གྱི་ཡོད་རེད། སངས་རྒྱས་ཟེར་དེ་ཧ་གོ་འདུག་བ། སངས་ཟེར་དེ་སྐྱོན་སངས་པ་དེ་ལ་སངས་ཟེར། རྒྱས་ཟེར་དེ་ཡོན་ཏན་ལྡན་པ་དེ་ལ་རྒྱས་ཟེར། ད་དེ་རེད་བ། དེ་སངས་རྒྱས་སངས་རྒྱས་ཟེར་དུས་རྒྱུན་དུ་ང་ཚོས་སངས་རྒྱས་སངས་རྒྱས་ཟེར་གྱི་འདུག་བ། དེ་ད་ཁོ་སྐད་ཆ་དོ་བདེ་པོ་རེད་འདུག་བ། སངས་ཟེར་དེ་སྐྱོན་སངས་པ་དེ་ལ་ཟེར། སྐྱོན་ཁྱོན་ནས་མེད་པ་སངས་སོང་བ་དེ་ལ་སངས། ཡོན་ཏན་ཚང་མ་དང་ལྡན་པ་རྒྱས་ཟེར་རེད་བ། འོ་དེ་དེ་སངས་རྒྱས་ཟེར་གྱི་ཡོད་རེད། གོ་བདེ་པོ་འདུག་བ། འོ་ད་དེ་རེད་དེ། དེ་སྐྱོན་ཟད་ཡོན་ཏན་ཀུན་དང་ལྡན་པ་ཞིག་ད་རང་ཉིད་ཡོང་དགོས་ཀྱི་ཡོད་རེད། མ་བྱས་པའི་སངས་རྒྱས་སེམས་ཅན་གྱི་དོན་དག་བྱེད་ཐུབ་ཀྱི་ཡོད་མ་རེད། སྐྱོན་ལྡན་གྱི་ལྡན་གྱི་ཡོན་ཏན་ཆུང་ཆུང་ཅིག་མ་གཏོགས་མེད་པ་ལ་སྐྱོན་སྣ་ཚོགས་ཕུན་ཚོགས་མང་པོ་ཅིག་ཡོད་དེ་ཡིན་དེ་ཡིན་ལ་སེམས་ཅན་གྱི་དོན་བྱེད་དགོས་བསམ་པའི་སེམས་བསྐྱེད་ཡོད་ན་བྱེད་ཆ་ཚང་བ་བྱེད་ཐུབ་པ་ཁག་པོ་རེད། བྱས་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་རེད། དེ་ཐོབ་ཡ་དེ་ག་རེ་དོན་དག་ལ་ཡིན་ན་སེམས་ཅན་གྱི་དོན་བྱེད་པའི་ཐབས་ལ། ཨོ་ད་དེ་སེམས་བསྐྱེད་ཟེར་མཁན་དེ་འདི་འདྲ་ཅིག་ན་འདུག་འདུག་བ། ད་དེ་ལ་འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད། སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད། ད་ལྟ་དེ་སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་གྱི་ཡོད་རེད། ད་འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་དུས་ཙམ་ལ་ད་དེའི་ཐོག་ལ་དེའི་དོན་དག་ལ་གོམ་པ་རྒྱབ་འགྲོ་ཡ་དེ་ལ་འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་གྱི་ཡོད་རེད། དེ་འདྲའི་གི་བསམ་བློ་གཞི་བཞག་ནས་གོམ་པ་རྒྱབ་ཕྱིན་ནས་དེ་ལ་འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་གྱི་ཡོད་རེད། ཧ་གོ་འདུག་བ། དེ་རྗེས་དེ་སྦྱིན་པ་བཏང་ན་ཡང་འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད་རེད་དོ། སེམས་དེ་དང་ལྡན་པའི་ཐོག་ནས་སྦྱིན་པ་བཏང་ན་བྱང་ཆུབ་ཅི་ཟེར་འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་གྱི་ཡོད་རེད། ཧ་གོ་སོང་ང་། ད་སྤྱོད་འཇུག་བཤད་ཚར་སོང་ང་། ད་དེ་རེད། སྤྱོད་འཇུག་དོན་དག་དེ་ག་རང་རེད་དོ། ད་དེའི་ཐོག་ནས་ད་སྦྱིན་པ་ལ་སོགས་པའི་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཟེར་ཡོད་རེད་བ། དེ་ཚོ་ཚང་མ་ལ་ད་སྦྱིན་སོགས་ཕར་ཕྱིན་ལྔ་ཀ་ལོ་ཐབས་ཟེར་གྱི་ཡོད་རེད། ཤེས་རབ་དེ་དྲུག་པ་དེ་རེད། དེ་ག་རེད། ཐབས་ཤེས་ཐབས་ཤེས་ཟེར་དེ་རེད། དྲུག་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཤེས་རབ་ཟེར་གྱི་ཡོད་རེད། ཐབས་ཟེར་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན་རེད་བ། སྤྱོད་འཇུག་གི་ནང་ནས་གསུངས་པ་ནང་བཞིན་རེད། ག་རེ་ཟེར། ག་རེ་ཟེར། ད་དེ་དྲན་གྱི་མི་འདུག་ག་ད་ཐབས་ཟེར་ཡ་དེ་ཤེས་རབ་སྐྱེ་ཡ་གི་ཐབས་ཡིན་པས་ན་ཐབས་ཟེར་གྱི་ཡོད་རེད་བ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་བར་དུ་དེ་ཚང་མ་ལོ་མང་པོ་ཞིག་གསུངས་ཡོད་རེད། དེ་ཚང་མ་ལོ་ཤེས་རབ་སྐྱེ་བའི་ཐབས་རེད་ཟེར་མདོར་ན་རེད་བ། གསུངས་འདུག་བ། འོ་ད་དེ་འདྲས་རེད། དེ་འདྲས་ཡིན་དུས་ཙམ་པ་ད་ང་རང་ཚོའི་ཐབས་དང་ཤེས་རབ་ཟེར་ད་པའི་ཊར་གེཊ་དངོས་གནས་དྲང་གནས་ཤེས་རབ་རེད། ཤེས་རབ་དེ་སྐྱེ་བའི་ཐབས་ལ་ད་ང་རང་ཚོ་ཐབས་དེ་ཐབས་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་ད་དེ་ཚོ་བསམ་གཏན་ལ་སོགས་དེ་ཚོ་སྒོམ་ཡ་ད་བརྩོན་འགྲུས་བྱེད་ཡ་དེ་ད་དེ་ལ་ད་དེ་ཟེར་བ་རེད་བ། ག་རེ་ཟེར་རེད། བྱང་ཆུབ་སེམས་བསྐྱེད་ཟེར་ད་དེ་འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་གྱི་ཡོད་རེད། ཧ་གོ་སོང་ང་། དེའི་སྔོན་དེ་ལ་ད་སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་དེ་ལ་གོམས་པ་དགོས་ཀྱི་ཡོད་རེད། སེམས་དེ་ཡང་ནས་ཡང་དུ་ལག་པས་ལག་ལེན་ག་ཡེ་མ་བཏབ་ན་ཡང་སེམས་དེ་ཡང་ནས་ཡང་དུ་ཕར་སྐྱེས་སྐྱེས་ཟེར་དུས་ཙམ་པ་སེམས་དེ་རྒྱ་ཆེན་པོ་དང་ཡག་པོ་ཡོང་ཡག་གི་ཐབས་དེ་ཉི་མ་རེ་རེ་ནས་ཆུ་ཚོད་རེ་རེ་ནས་སྐར་མ་རེ་རེ་ནས་ཏོག་ཏོག་ཏོག་བྱས་ན་དེ་གོམས་འགྲོ་གི་ཡོད་རེད། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་འདུག་བ། འོ་ད་དེ་འདྲའི་སེམས་བཞག་དེ་འདྲའི་བྱས་ན་ད་ང་རང་ཚོ་སྤྱིར་བཏང་ང་དང་ང་འདྲ་བ་ཁྱེད་རང་ཚོ་ཚང་མ་མཆེད་གྲོགས་ཚང་མ་ང་དང་ང་འདྲ་བ་ཤ་སྟག་ཡིན་གྱི་རེད། མང་ཆེ་བ་ད་ཡིན་ང་ལས་ཡག་ག་མང་པོ་ཡོད་མདོག་ཁ་པོ་རེད། དེ་ཚོ་གང་ཟག་གི་ཚོད་གང་ཟག་གིས་སྟོན་གྱི་མ་རེད། ད་སྡུག་པ་དེ་ཚོ་ནི་ང་ལས་སྡུག་པ་ནི་ཡོད་མདོག་ཁ་པོ་མ་རེད། ཁྱེད་རང་ཚོ་ཚང་མ་ང་དང་ང་འདྲ་བ་ཤ་སྟག་ཡིན་གྱི་རེད། དགེ་འདུན་པ་བཙུན་པ་ཚོ་ཚོའི་ནང་ལ་ཡིན་ནའི་ང་དང་ང་འདྲ་བ་ཤ་སྟག་ཡིན་འགྲོ་བསམ་གི་མང་ཆེ་བ། དེ་ནི་བཙུན་མ་ནང་ལ་ང་དང་ང་འདྲ་བ་ཤ་སྟག་ཡིན་གྱི་རེད། དེའི་ཕྱིར་འཇིག་རྟེན་སྐྱེ་བོ་ཕལ་པ་བྱས་ནས་གྲོང་པའི་ཨ་ཕ་ཨ་མའི་ཚུལ་ལ་ཡོད་ན་ཡང་རྣམ་པ་གྲོང་པའི་ཨ་ཕ་ཨ་མའི་ཚུལ་རེད་མ་གཏོགས་ང་འདྲ་པོ་ཤ་སྟག་ཡིན་གྱི་རེད། ད་དེ་འདྲའི་འདྲ་ལས་སྡུག་པ་ནི་སུ་གཅིག་ང་ཚོ་ཡོད་ཀྱི་མ་རེད། ཡོད་ན་འདིའི་ནང་ལ་ཡོང་གི་མ་རེད། གནས་སྐོར་ལ་ཡོང་གི་མ་རེད། གོམ་པ་བརྒྱབ་ནས་ཀི་ལོ་མི་ཊར་18 19ལ་ཉི་མ་རྟག་པར་གོམ་པ་བརྒྱབ། 25 26ལ་གོམ་པ་རྟག་པར་གོམ་པ་བརྒྱབ་ནས་ཉི་མ་རྟག་པར་གོམ་པ་བརྒྱབ་ནས་ཡོང་ཡག་གི་འདུན་པ་ཁོ་རང་ཡོང་གི་མ་རེད། སྐྱེ་གི་མ་རེད། ཡོང་ཡག་འདི་ཁྱོན་ནས་སེམས་ཀྱི་ཁོ་རང་འདོད་པ་ཁོ་རང་སྐྱེ་གི་མ་རེད། དེ་ག་ཚོད་འདོད་པ་ཡོད་པ་དེ་ང་ཙམ་ཞིག་གི་གོ་ས་ང་ཙམ་ཞིག་སླེབས་པའི་རྟགས་རེད། དེ་ལས་ཡར་གོང་ལ་ག་ཚད་ཡོད་ན་ད་དེ་གོང་འཕེལ་རེད། ཧ་གོ་མ་རེད་བ། གང་ལྟར་དེའི་འོག་ལ་ང་ལས་སྡུག་པ་ཕལ་ཆེར་ཡིན་མདོག་ཁ་པོ་མ་རེད། ད་དེ་འདྲ་རེད། བྱེད་དུས་ཙམ་པ་ཁྱེད་རང་ཚོ་ཚང་མ་གནས་སྐོར་ལ་ཕེབས་པ། ཚང་མ་ལོག་ད་གའི་ཨིན་ཇི་སྐད་ལ་མ་སོང་ཝེལ་ཀམ། ཕྱི་རྒྱལ་བོད་སྐད་ལ་བྱོན་པ་ལེགས་སོ་རེད་བ། ངས་ཀྱི་བྱོན་པ་ལེགས་སོ་ཞུ་ཡ་དེ་འདྲ་ཡིན། ཁྱེད་རང་ཚོ་སྐྱ་བོ་ཡིན་ན་སྐྱ་བོ་སྐྱ་མོ་དེ་ཚོ་ཚང་མ་ཡིན་ནའི་འདྲ། ཕྱི་རྒྱལ་ཁག་ཡིན་ནའི་འདྲ། ཚང་མ་ལོག་ཡིན་ནའི་ཅིག་ད་པེ་ཤག་འདྲ་བོ་གང་ལས་མང་མང་ཉུང་ཅིག་ཕུལ། སོ་སོའི་གི་ན་ཅིག་གནམ་གྲུ་འགྲོ་སོང་། རི་ལི་འགྲོ་སོང་། མོ་ཊ་འགྲོ་སོང་། གང་ལ་གང་འཚམ་བཏང་། དཀའ་ལས་བརྒྱབ་ནས་ཡོང་བ་རེད། ཁྱེད་ཚོ་ཚང་མ་དཔེ་ཚེ་འདི་དང་ཕྱི་མ་ཚང་མ་དགེ་ལེགས་ཕུན་སུམ་ཚོགས་པ་ཡོང་བའི་སྨོན་ལམ་དང་། དེ་ཡང་སྨོན་ལམ་གཅིག་པུ་མ་རེད། སོ་སོའི་སྡུག་དཀའ་ལས་བརྒྱབ་ནས་ད་རིང་ནས་བྱས་ནས་འགྲོ་གི་རེད། དེ་འགྲོ་དུས་ཙམ་པ་དེ་ནས་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་དག་རིམ་བཞིན་དུ་ལུས་ངག་ཡིད་གསུམ་གྱི་ཡོན་ཏན་ཚང་མ་སྐྱེས་ནས་གང་ལྟར་ཐ་མ་ཡུན་མི་རིང་བ་ལ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འགྱུར་བའི་རྟེན་འབྲེལ་ཡག་པོ་འགྲིག་པ་རེད། དེ་འདྲ་ཚང་མ་ལོ་སེམས་ལ་བཞག་རོགས་གནང་། ཐུགས་རྗེ་ཆེ།